ཐོག་མར་དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་གི་སློབ་ཚན་འདི་སློབ་དེབ་English Collocations in Use ཟེར་བ་Cambridge མཐོ་སློབ་ཀྱིས་པར་སྐྲུན་བྱས་པའི་དེབ། བརྡ་སྤྲོད་ཀྱི་དེབ་འདི་ནས་སློབ་ཚན་གཉིས་པ་དེ་བསླབ་ཀྱི་ཡོད། ཁ་སང་ང་ཚོ་སློབ་ཚན་དང་པོ་གི་འདིའི་ནང་ལ་Everyday Verbs ཟེར་བའི་གི་ཚན་པ་འདིའི་ནང་གི་བྱ་ཚིག་make ཟེར་བའི་གི་བྱ་ཚིག་འདིའི་གི་ཚིག་གྲུབ་འགྲོ་སྟངས་ཁ་ཤས་ཅིག་ཤེས་རེད། ད་རྒྱུན་རྒྱུན་གྱི་དབྱིན་ཇིའི་ཚིག་གྲུབ་འགྲོ་སྟངས་Collocation ཟེར་གི་ད་དེ་ལ་དབྱིན་ཇིའི་Collocation ཁ་ཤས་ཅིག་གི་སྐོར་ལ་ཤེས་རེད། ཨ་ནི་འདི་ལ་13ཡོད་རེད་བསམ་སོང་། ད་Collocation མི་འདྲ་བ་ཅིག་ཡོད་ར། make ཟེར་བ་དེ་བྱ་ཚིག་འདི་ལ་make བྱས། make ཟེར་བ་མང་པོ་ཅིག་ད་བྱ་ཚིག་ཚིག་གྲུབ་ཆ་ཚང་ལ་make ཡོད་རེད། ད་གང་ལྟར་ཀྱང་ཨ་ནི་make གི་རྗེས་ལ་ཚིག་གྲུབ་འདི་དང་འདི་འདི་རྒྱག་པ་ཡིན་ན་དོན་དག་ག་རེ་ལ་འཇུག་གི་ཡོད་མེད། ཨ་ནི་གོ་བ་ག་འདྲས་ལེན་དགོས་མེད་དེའི་སྐོར་ལ་ཆ་ཚང་ཤེས་ཚར་བ་རེད། རྣམ་པ་ཚོ་གལ་སྲིད་འདིའི་གི་སློབ་ཚན་འདི་གསན་གཟིགས་གནང་མེད་པ་ཡིན་ན་ངས་དེ་རིང་གི་བརྙན་འདིའི་གི་མཆན་གྱི་ནང་ལ་ཨ་ནི་སློབ་ཚན་འདིའི་གི་འབྲེལ་ཐག་དེ་བཞག་བཞག་ཡོད། དེ་ནས་དེ་རིང་ང་ཚོ་གི་སློབ་ཚན་འདིའི་ནང་ལ་དབྱིན་ཇིའི་གི་བྱ་ཚིག་ལས་སླ་ཤོས། དབྱིན་ཇི་སྦྱང་མཁན་ཚང་མ་གིས་ཤེས་བསྡད་པའི་བྱ་ཚིག་do ཟེར་བ་དེའི་སྐོར་ལ་རེད། དེ་ནས་do ཟེར་བ་དེ་དང་མཉམ་དུ་ཚིག་གྲུབ་དང་Collocation ལབ་ད་དབྱིན་ཇིའི་ནང་ལ་ཚིག་གྲུབ་ག་རེ་འཇུག་གི་ཡོད་མེད། ཡང་ན་དོན་དག་ག་རེ་ཡིན་མེད། བོད་སྐད་ནང་ལ་གོ་བ་ག་འདྲས་ལེན་དགོས་མེད། འགྲེལ་བཤད་རྒྱག་པ་ན་ག་འདྲས་རྒྱག་དགོས་མེད། ཡི་གེ་བསྒྱུར་ཡ་ཡིན་ན་ཨ་ནི་ག་འདྲས་བསྒྱུར་དགོས་མེད་ཀྱི་སྐོར་ལ་དེ་བཤད་ཡ་ཡིན། དེ་ནས་ད་Collocation ཟེར་བ་དེ་ག་རེ་ཡིན་མེད་དེ་ང་ཚོ་བོད་སྐད་ཀྱི་ནང་ལ་སྐད་དོད་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་འདི་ལ། ད་ཡིན་ན་འདི་དང་འདྲ་བོ་གི་ཨ་ནི་འགྲོ་སྟངས་ཏོག་ཙམ་འདྲ་བོ་ཡོད་པ་ང་ཚོ་བོད་སྐད་ཀྱི་ནང་ལ་བརྡ་སྤྲོད་ཀྱི་འགྲོ་སྟངས་དེ་ཡོད་རེད། ངས་ཁ་སང་སློབ་ཚན་འདིའི་ནང་ལ་བོད་ཡིག་གི་ནང་ལ་ད་བོད་པའི་གི་བྱ་ཚིག་བཏང་ཟེར་བ་གི་བྱ་ཚིག་ཅིག་ལ་ཚིག་གྲུབ་མི་འདྲ་བ་མང་པོ་ཅིག་སྦྱར་བ་ཡིན་ན་ཡང་དོན་དག་ཏོག་ཙམ་མི་འདྲ་ས་དེ་འདྲ་མང་པོ་ཡོད་རེད་ལབ་ངས་བཤད་ཡོད། དཔེར་ན་ང་ཚོ་གཞས་བཏང་། སྐད་བཏང་། ཁ་པར་བཏང་ལ་སོགས་པ་དང་གཅིག་དེ་ནས་ཡང་སྲོག་བཏང་ཟེར་བ། བསླབ་བྱ་གཤེ་གཤེ་བཏང་ཟེར་བ། དེ་ལ་སོགས་པ་བཏང་གི་ནི་ཚིག་གྲུབ་མང་པོ་ཅིག་འགྲོ་སྟངས་ཏོག་ཙམ་མི་འདྲ་བ་ཡོད་པ་ཡང་ཅིག་དཔེ་མཚོན་སོགས་འདྲ་ཅིག་བཏོན་ཡིན། དེ་རིང་ང་ཚོ་འདི་ནང་ལ་ཡང་བོད་ཡིག་བྱ་ཚིག་གཅིག་རང་གི་གྲ་སྒྲིག་བྱས་ཤོག་དཔེར་ན། བླངས་ཟེར་བའི་བྱ་ཚིག་འདི་ལ་ཚིག་གྲུབ་མི་འདྲ་བ་ཁ་ཤས་བརྒྱབ་པ་ན་དོན་དག་སྤྱིའི་ཆ་ནས་འདྲ་བོ་ཡོད་པ་གང་ཞིག་ལ་ཡང་ཕར་ཞིབ་ཕྲ་དབྱེ་བ་ན་ཏོག་ཙམ་མི་འདྲ་ས་ཡོད་རེད། དཔེར་ན། གཏེར་རྡོ་བླངས་ཟེར། གཏེར་རྡོ་བླངས་ལབ་དུས་ཙམ་པ་ལ་ས་ཡར་བསྔོགས། ཡང་འོག་ནས་སོ་སོ་གི་གཏེར་རྡོ་དེ་ལེན་པ་ལ་གོ་དགོས་རེད་བ། དེ་ནས་གླུ་བླངས་ཟེར། གླུ་བླངས་ལབ་དུས་ཙམ་པ་ཡང་ཁ་ནས་མར་སྒྲ་འདོན་པའི་གི་མཐོང་རེད་བ། སྐད་གླུ་ལེན་ཟེར་བ། དེ་ནས་བླང་དོར་ཟེར། བླང་དོར་ལབ་ཡ་དེ་ད་ནམ་རྒྱུན་གྱི་རྒྱུན་རྒྱུན་གྱི་ཚིག་གི་ཆ་དེ་ར། བླང་དོར། ལེན་བྱ་དང་ཅིག་དོར་བྱ་ག་རེ་ག་རེ་ཡིན་མིན། དེ་ནས་རྒྱལ་ཁ་བླངས་ཟེར། དེ་ནས་ཡང་ཁས་བླངས་ཟེར། དེ་འདྲ་ཡིན་དུས་ཙམ་པ་ལ་བླངས་ཟེར་བའི་བྱ་ཚིག་འདི་ལ་ཚིག་གྲུབ་གཏེར་རྡོ་དང་ཅིག་གླུ། དོར། རྒྱལ་ཁ། ཁས་ལབ་ཡ་དེ་ཚོ་བརྒྱབ་དུས་ཙམ་པ་ལ་སྤྱིའི་ཆ་ནས་བླངས་པའི་གི་གོ་བ་ཅིག་ཡོད་རེད། དེ་ནས་ཡིན་ན་ཡང་ཞིབ་ཕྲ་དབྱེ་ལེན་ན་ཏོག་ཙམ་མི་འདྲ་ས་ཏོག་ཙམ་ཡོད་རེད། དེས་མ་ཚད་ཨ་ནི་ང་ཚོ་གླུ་འདྲ་བོ་ཡིན་པ་ཡིན་ན་ག་དུས་ཡིན་ན་བྱ་ཚིག་བླངས་མ་གཏོགས་བྱ་ཚིག་གཞན་པ་ཧ་ལམ་འཇུག་པ་དེ་འདྲ་ཡོད་མ་རེད། ད་བོད་ཡིག་གི་ནང་ལ། དེ་ནས་བླང་དོར་ཡིན་ན་ད་ག་རང་རེད་བ། ད་བྱ་ཚིག་བླང་དོར་ལབ་ཡ་དེ་བྱ་ཚིག་དོར་ལབ་ཡ་དང་བླང་གི་ཚབ་ལ་གལ་སྲིད་འདི་ལ་བྱ་ཚིག་གི་རྒྱག་དགོས་ན་ཕལ་ཆེར་དཀའ་ལས་ཁག་པོ་རེད་བསམ་གྱི་འདུག་བོད་ཡིག་ནང་ལ་བྱ་ཚིག་རག་ཡ་ག་རེ་ཟེར་ན་ཁོ་རྒྱུན་རྒྱུན་ཞིག་ཆགས་བསྡད་ཡོད་རེད་བ། དེ་ནས་རྒྱལ་ཁ་ཡིན་ན་ད་ག་རང་རྒྱལ་ཁའི་གི་རྗེས་ལ་བརྒྱ་ཆ་100ཧ་ལམ་འདྲ་བོ་ཅིག་ཨ་ནི་ཕར་ལ་ད་བླངས་བླངས་དེ་རྒྱལ་ཁ་བླངས་མ་གཏོགས་རྒྱལ་ཁ་རག་རེད་ཟེར་ཡ་འདྲ་བོ་དང་རྒྱལ་ཁ་རྙེད་རེད་ཟེར་བ་དེ་འདྲ་བྱས་པ་ཡིན་ན་ཡང་ཏོག་ཙམ་མ་བདེ་དེ་འདྲ་ཆགས་རེད། ཡིན་ན་རྒྱལ་ཁ་རྙེད་རེད་ལབ་ན་ཡང་རྦད་དེ་མ་འགྲིག་བསྡད་པ་ཆགས་ཡོད་མ་རེད། ད་བརྡ་སྤྲོད་ནང་ལ་ཅིག་བརྡ་སྤྲོད་རང་གང་ནས་ཤེས་ཡོད་ན་མི་འགྲིག་བསྡད་ཆགས་ཡོད་མ་རེད། ཡིན་ན་གོ་རྒྱུ་འདོད་ལབ་ན་ཞེ་དྲག་ཞེ་དྲག་གོ་ཡ་མི་འཇུག་རྒྱུ་ཡོད་ར། ཨ་ནི་ཁས་བླངས་སོ་ཟེར་ནོ། ཁས་བླངས་ཀྱི་ཚབ་ལ་བྱ་ཚིག་གཞན་པ་ཅིག་བཀོལ་རྒྱུ་ཡོད་རེད་ཡོད་མ་རེད་ལབ་ན་དཀའ་ལས་ཁག་པོ་ཆགས་ཡོད་ར་བོད་ཡིག་ནང་ལ། ད་ད་ག་ནང་བཞིན་དེ་རིང་དབྱིན་ཇི་གི་ཚིག་འདི་ལ་do ཟེར་བའི་ཚིག་མང་པོ་ཅིག་འདུག་དེ་ལ་ཆ་ཚང་do do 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 ཟེར་བ། འདི་གི་ཚིག་གྲོགས་འདི་ཚོ་གི་ཚིག་གྲོགས་འདི་དང་མཉམ་དུ་བཀོལ་དུས་ཙམ་པ་ལ་བྱ་ཚིག་ག་དུས་ཡིན་ན་do རྐྱང་རྐྱང་བེད་སྤྱོད་བྱེད་དགོས། do མ་ཡིན་པ་བྱ་ཚིག་དེ་འདྲ་བེད་སྤྱོད་བྱས་པ་ཡིན་ན། དེ་ནི་བདེ་བོ་མི་འཇུག་ཆགས་ཀྱི་རེད། ད་དཔེར་ན་བོད་ཡིག་གི་ནང་ལ་ཁས་བླངས་ཟེར་བའི་བྱ་ཚིག་གི་ཚབ་ལ་ཁས་རྙེད་ལབ་པ་ཡིན་ན་བདེ་བོ་མི་འཇུག་ཆགས་ཀྱི་རེད། ད་ག་རེ་ལབ་སོང་ལབ་ན་གོ་གི་མ་རེད་མི་གིས། དེ་ནང་བཞིན་ཆགས་ཀྱི་རེད། ད་བྱས་ཙང་ང་ཚོ་དེ་རིང་do དང་མཉམ་དུ་འགྲོ་མཁན་གྱི་do གི་collocation ག་རེ་ག་རེ་ཡོད་མེད་འདི་ཆ་ཚང་མ་འགྲེལ་བཤད་བརྒྱབ། དེ་ནས་འདི་གི་དཔེ་མཚོན་དེ་ཚོ་མ་ཡིན། རིམ་པ་བཞིན་ནས་འགྲེལ་བཤད་རྒྱག་ཡིན། དང་པོ་དེ་ག་རེ་རེད། Do your best ཟེར་བ་དེ་རེད། Do your best ཟེར་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་best ཟེར་བ་ཡིན་ན་ཡག་ཤོས་དེ་ལ་གོ་དགོས་རེད་བ། Best ལབ་དུས། ད་your best ལབ་ན་ཁྱོད་རང་གི་ཡག་ཤོས་དེ་ལ་གོ། ད་དབྱིན་ཇི་གི་ནང་ལ་ཁྱོད་རང་གི་ཡག་ཤོས་དེ་བྱེད་ལ་གོ། ད་do ལབ་ན་བྱེད་པ་ལ་གོ་དགོས་རེད་བ། ད་བོད་སྐད་ནང་ལ་ཁྱོད་རང་གི་ཡག་ཤོས་དེ་བྱེད་ལབ་ན་ཨ་ནི་བདེ་བོ་ཡོད་མ་རེད། ད་བོད་སྐད་ནང་ལ་དེ་འདྲའི་སྐད་ཆ་ལབ་མཁན་ཞེ་དྲག་ཞེ་དྲག་ཡོད་མ་རེད། བྱེད་བོད་སྐད་ནང་ལ་འདི་གི་ལབ་སྟངས་དེ་ག་རེ་ལབ་དགོས་རེད། ཡི་གེ་བསྒྱུར་ཡག་བཟོ་འདྲ་མི་ལ་འགྲེལ་བཤད་རྒྱག་ཡིན་ན། ཁྱོད་རང་གིས་ད་གང་བྱུང་ཅི་བྱུང་བྱེད་ལབ་ཡོད་ན་མེད་ན་དེ་སོ་སོ་གི་ཅིག་ཤེས་ཚད་དང་ནུས་པ་ག་རེ་ཡིན་ན་ད་འཇོན་ཐང་ཡོད་རྒུ་རྩལ་སྤྲུགས་དེ་བཏོན་ཤོག་ལབ་ཡག་གི་དོན་དག་དེ་རེད། ཅི་འཇོན་གང་ནུས་བྱེད་ལབ་ཡག་དེ། དེ་ནས་do damage རེད། Damage ལབ་དུས་ག་རེ་རེད། གནོད་པ་དང་སྐྱོན་ཤོར། ཅ་ལག་དང་དངོས་པོ་ལ་འཇུག་གི་རེད། Damage ལབ་དེ་མང་ཆེ་ཚེ། Do damage ན་ཨ་ནི་ཅ་ལག་ལ་གནོད་སྐྱོན་བཏང་བ་ལ་དེ་འདྲའི་གོ་གི་རེད། Experiment. Do an experiment. Experiment ཟེར་དུས་བརྟག་དཔྱད་དང་ཚོད་ལྟ་ལ་གོ་དགོས་རེད་བ། ད་do an experiment ལ་བརྟག་དཔྱད་དང་ཚོད་ལྟ་བྱེད་པ་གི་དོན་དག་རེད། Do exercises. Exercises ལབ་དུས་ག་རེ། སྦྱོང་བརྡར་བྱེད་པ་ལ་གོ་དགོས་རེད་བ། ད་གཟུགས་པོ་སྦྱོང་བརྡར་ལ་སོགས་པ་དང་གཅིག་ཨ་ནི་སློབ་ཚན་ཁྲིད་བྱ་བ་ལ་སྦྱོང་བརྡར་བྱེད་པ་དང་ཚང་མ་གོ་དགོས་རེད། Do exercise ལབ་དུས་ཙམ་པ་ལ། Do someone a good turn. ཡང་ན་ལབ་ཡག་གི་དོན་དག་རེད་ལ། ཡིན་པ་འདི་གི་slash དེ་དབྱིན་ཇི་གི་ནང་ལ། ཡང་ན་do someone a favor. དོན་དག་ག་རེ། མི་གཅིག་ལ་རོགས་པ་བྱེད་པ་ལ་གོ་རེད། Favor ལབ་དུས་རོགས་པ་རེད་བ། Turn ཟེར་བ་དེ་ལ་ཡང་རོགས་པ་ལ་གོ་ཡ་ཡོད་རེད། A good turn ཡང་མིན་ན། སྤྱིར་བཏང་turn ད་ལྟ་turn དེ་ག་རེ། It's your turn ལབ་དུས་ཙམ་པ་ལ་དེ་རིང་གི་ལས་ཀ་བྱེད་ཡག་གི་དུས་ཚོད་དེ་རེས་མོ་དེ་ཁྱོད་རང་རེད་ལ། ད་good turn ལབ་ཡོད་ན་ཡང་ཕར་བསྐྱར་དུ་དྲིན་ལན་འཇལ་བ་གི་བཟོ་འདྲ་བོ་ཅིག་གོ་ན་འགྲིག་གོ་རེད། དེ་ནས་do harm. Harm ལབ་དུས་ཙམ་པ་ལ་ཡང་གནོད་པ་ལ་གོ་གི་རེད། ད་damage དང་གཅིག་harm དེ་གཉིས་ཏོག་ཙམ་འདྲ་བོ་འདུག་གནོད་འཚེ་བྱེད་པ་ལ་གོ་གི་རེད། Harm ལབ་དུས་ཙམ་པ་ལ། Do harm ལབ་དུས་སྤྱིར་བཏང་harm ལབ་དུས་གནོད་འཚེ་རེད་བ། དེ་ནས་do རྒྱག་ན་གནོད་འཚེ་བྱེད་པ་རེད། Do your hair. Hair ལབ་དུས་སྐྲ་ལ་རེད་བ། མིའི་མགོ་གི་སྐྲ་ལ་གོ་གི་རེད། Do your hair ལབ་དུས་ཙམ་པ་ག་རེ། སྐྲ་གི་སྐྲ་ལ་བཟོ་ལྟ་བཟོ་བ། ད་ཅིག་སོ་སོ་གི་style ལ་འདུག་ད་ག་རེ་ག་རེ་སྟོན་ཡ་ཡིན་ན་དེ་བཟོ་ལྟ་བཟོ་བ་རེད། Do your homework. Homework ཟེར་དུས་སྟབས་བདེ་བོ་རེད་བ། ད་ནང་སྦྱོང་རེད་བ། དེ་ནས་སོ་སོ་གི་ནང་སྦྱོང་བྱེད་པ། ནང་སྦྱོང་འབྲི་བ། འབྲི་ཡ་ན་འབྲི་བ། ཀློག་ཡ་ན་ཀློག་པ། དེ་འདྲའི་རེད་བ། ནང་སྦྱོང་བྱེད་པ། Do the ironing or shopping or washing. Ironing ལབ་དུས་གོས་གཟན་ལ་འུར་དེ་རྒྱག་པ། དེ་ནས་shopping ཟེར་དུས་ཅ་ལག་ཉོ་ཆ་རྒྱག་པ། Washing ཟེར་དུས་གོས་གཟན་ལ་སོགས་པ་འཁྲུད་པ་ལ་གོ། Et cetera, et cetera ལ་སོགས་པ་ལ། Do some work. Work ཟེར་དུས་ལས་ཀ་རེད་བ། དེ་ནས་do ལབ་དུས་བྱེད་པ་རེད་བ། ད་ལས་ཀ་བྱེད་པ། ལས་ཀ་ཏོག་ཙམ་བྱེད་པ། ཡང་མིན་ན་ལས་ཀ་ཏོག་ཙམ་བྱེད་པ། Some ལབ་དུས་ཙམ་པ་དེ་ལ་གོ། དེ་ནས་ང་ཚོ་example དཔེ་བརྗོད་དེ་ཚོ་ཅིག་ལྟ་ཡ་ཡིན་ད། All that matters in the exam is to do your best. ད་your best ལབ་དུས་ག་རེ། སོ་སོ་གི་གང་བྱུང་ཅི་ནུས་བྱེད་ལབ་ཡ་དེ་རེད་བ། ཡོད་ན་མེད་ན་དེ་བྱེད་ལབ་ཡ་དེ་རེད། ད་all that matters in exam. ཡིག་ཚད་ནང་ལ་གལ་ཆེ་ཤོས་དེ་ལ། Matters ལབ་དུས་གལ་ཆེན་པོ་ཡོད་པའི་དོན་དག་རེད་བ། ཡིག་ཚད་ནང་ལ་ཆེས་གལ་ཆེ་ཤོས་དེ་སོ་སོ་གི་ཤེས་ཚད་ཡོད་ན་མེད་ན་བེད་སྤྱོད་གཏོང་ཡ་དེ་རེད་ལ། ད་དེ་རིང་དེ་ལ་ཤེས་ཚད་ལ་གོ་ན་འགྲིག་ད་སོ་སོ་གི་ཡག་ཤོས་སོ་སོ་གི་ཅི་འཇོན་གང་ནུས་བྱེད་ཡ། ད་ཅིག་རིག་པ་རྩེ་སྒྲིམ། ཨ་ནི་ཅིག་གང་དྲན་པ་གང་ཤེས་པ་དེ་ཆ་ཚང་བྲིས་ཡ་དེ་གལ་ཆེན་པོ་རེད་ལབ་ཡ་དེ་རེད། The storm did some damage to our roof. Storm ཟེར་དུས་ཙམ་པ་ལ་རླུང་འཚུབ། ཆར་རླུང་དྲག་པོ་དེ་འདྲ་ལ་གོ་ར། Storm། ད་storm གིས་ག་རེ་བྱས་ཤག Damage ལབ་དུས་ང་ཚོ་གནོད་སྐྱོན་བཏང་བ་དེ་འདྲ་གོ་ར་ལབ་པ། Roof ཟེར་དུས་སོ་སོ་གི་ཁང་ཐོག་ལ་གོ་ར། ང་ཚོ་ཁང་ཐོག་ལ་ཏོག་ཙམ་གནོད་སྐྱོན་བཏང་ཤག་ཟེར། We are doing an experiment to test how the matter reacts with water. དེ་ནི་ང་ཚོ་གིས་བརྟག་དཔྱད་ཅིག་བྱེད་ཀྱི་ཡོད་ཟེར། ག་བརྟག་དཔྱད་བྱེད་པ་རེད་ལབ་ཡིན་པ་དེ། ག་རེ་བརྟག་དཔྱད་བྱེད་ཀྱི་ཡོད་ཟེར། ཨ་ནི་ལྕགས་ཆུ་དང་ཐུག་དུས་ཨ་ནི་ག་རེ་ཆགས་ཀྱི་ཡོད་མེད། React། React ག་འདྲས་བྱེད་ཀྱི་ཡོད་མེད། React ལབ་དུས་ཙམ་པ་ལ་ང་ཚོ་དཔེར་ན་ལྕགས་མེ་གི་ཚ་བོ་ཚ་གྱང་བཟོས་ནས་ནི་ཆུ་གྲང་མོ་ནང་བླུགས་པ་ཡིན་ན་ལྕགས་དང་མཁྲེགས་པོ་ཆགས་ཡ་ད་དེ་འདྲ་ཡོང་གི་འདུག་བྱས་ཙང་react ག་འདྲས་བྱེད་ཀྱི་ཡོད་མེད་ང་ཚོ་གིས་བརྟག་དཔྱད་བྱེད་ཀྱི་ཡོད། We will do some exercises practicing these Collocations tomorrow. ད་collocations ལབ་དུས་ང་ཚོ་ད་ལྟ་སྦྱང་བཞིན་པ་འདི་རེད་བ། དབྱིན་ཇིའི་ཚིག་གྲོགས་ལ། ད་ང་ཚོ་འདིའི་ཚིག་གྲོགས་དེ་ཚོ་ལ་ཡང་བསྐྱར་སང་ཉིན་སྦྱོང་བརྡར་བསྐྱར་ལྟ་བྱས་ནས་སྦྱོང་བརྡར་བྱེད། བསྐྱར་སྦྱོང་བརྡར་བྱེད་ཡིན། Scouts and guides are supposed to do someone a good turn every day. ད་scout ལབ་དུས་ཙམ་པ་ལ་ང་ཚོ་དམག་དང་ཅིག་དེ་ལ་སོགས་པའི་མདུན་ལ་བཏང་བྱས། ཨ་ནི་སོ་སོ་གི་དགྲ་ལ་སོགས་པ་གི་དེ་འདྲའི་འཇབ་རྒོལ་བྱེད་མཁན་འདུག་མི་འདུག་ལྟ་མཁན་དང་ཅིག་དེ་འདྲའི། དེ་ནི་guides ལབ་དུས་ཁོ་ཚོ་ལམ་ཁྲིད་མཁན་ལ་གོ་དགོས་རེད་བ། བྱས་ཙང་ད་scout དང་guides དེ་གཉིས་ག་རེ་བྱེད་དགོས་རེད་ཟེར། ཉིན་ལྟར་རེ་བཞིན་མི་ལ་རོགས་བྱེད། To do someone a good turn ལབ་དུས་ཙམ་པ་ལ་རོགས་པ་བྱེད་པ་དང་། ཡང་མིན་ན་to do someone a favor ལབ་དུས་རོགས་བྱེད་པ་རེད། གོ་གི་རེད་ལ་ཡིན་པ། ད་ལམ་ཁྲིད་མཁན་ནི་རོགས་ཡིན་གཅིག་མིན་གཉིས་རོགས་བྱེད་དགོས་རེད་ལབ། ག་རེ་བྱས་ན་ཁོ་ལམ་ཁྲིད་མཁན་གྱི་ལམ་ནོར་མི་ཐེབས་ཅིག་བཟོ་དགོས་རེད། དེ་ནང་བཞིན་scout ལབ་དུས་ད་དམག་དང་དེ་ལ་སོགས་པའི་མདུན་ལ་བཏང་ཡག་གི་མི་དེ་རེད། ལམ་ཁྲིད་ཡག་དང་གཅིག་ཨ་ནི་ཇག་པ་དེ་ཚོ། ཇག་པ་མ་རེད། དེ་ག་རེ་ཟེར། ཕ་ག་དགྲ་གི་ཨ་ནི་སོ་སོ་འཇབ་རྒོལ་བྱེད་འདུག་མི་འདུག་ལྟ་ཡག་དེ་རེད་བ། བྱས་ཙང་scout དང་ལམ་ཁྲིད་དེ་ཚོ་གིས་ཨ་ནི་ཉིན་ལྟར་རེ་བཞིན་ནི་གཞན་ལ་རོགས་པ་བྱེད་དགོས་རེད་ལབ་ཡག་དོན་དག་དེ་རེད། Changing the rules may do more harm than good. Rules ཟེར་དུས་སྒྲིག་ཁྲིམས་ལ་གོ་དགོས་རེད་བ། ཁྲིམས་དང་ཅིག་སྒྲིག་གཞི་ལ། ཨ་ནི་ཁྲིམས་དང་སྒྲིག་གཞི་དེ་ཚོ་འགྱུར་བ་བཏང་པ་དེས་ཡག་པོ་བྱེད་ཡག་གི་ཚབ་ལ་གནོད་པ་མང་བ་བྱེད་ས་རེད། ད་good ལབ་དུས་ཡག་པོ་རེད་བ། ད་ད་ལྟ་དེ་ལ་ག་རེ། Good ཟེར་བ་དེ་ཡག་པོ་རང་མ་ལབ་བྱས། བོད་སྐད་ནང་ལབ་དུས་ཙམ་པ་ལ་ཕན་ཐོགས་པ་ལ་ལབ་ན། ཕན་ཐོགས་ལབ་ཡ་དེ་ལབ་ན་ཡག་པོ། ད་བྱས་ཙང་སྒྲིག་ཁྲིམས་འགྱུར་བ་བཏང་ཡ་དེ་ཕན་གྱི་ཚབ་ལ་གནོད་པ་མང་བ་བྱེད་ས་རེད་ལབ་ཡ། བྱེད་སྲིད་པ་རེད་ལབ་ཡ་དོན་དག་དེ་རེད། No, I'm not ready. I haven't done my hair yet. མེད། ང་ད་དུང་གྲ་སྒྲིག་ཚར་མེད་ཟེར། ངའི་སྐྲ་དེ་ད་དུང་བཟོ་ལྟ་བཟོ་ཡ་བསྡད་དེ་ཡོད་ཟེར། My son has to do his homework straight after school. ངའི་བུ་དེ་སློབ་གྲྭ་ཚར་བ་དང་ལམ་སང་ཁོ་རང་གི་ནང་སྦྱོང་འབྲི་ཡ་ཡིན་ན་འདྲ། ནང་སྦྱོང་ག་རེ་ཚར་དགོས་ན་ཚར་བྱེད་དགོས་ཀྱི་རེད། སྤྱིར་བཏང་ང་ཚོ་straight ལབ་དུས་ཐད་ཀར་ལ་གོ་དགོས་རེད་བ། ད་ལྟ་འདི་ལ་ག་རེ་དུས་གཏོང་བྱེད་ཀྱི་ཚབ་འདྲ་བོ་ཅིག་གོ་དགོས་རེད། ད་སློབ་གྲྭ་ཚར་བ་དང་སློབ་གྲྭ་གྲོལ་བ་དང་ནང་སྦྱོང་དེ་བྱེད་དགོས་ཀྱི་རེད། I will do the washing if you do the ironing. གལ་སྲིད་ཁྱོད་རང་གིས་གོས་ཟས་ཨོར་ཏེ་རྒྱག་ཡ་དེ་རྒྱག་པ་ཡིན་ན། ཨ་ནི་འཁྲུ་ཡ་དེ་ངས་འཁྲུ་དགོས་ལབ་ཡ་དེ་རེད། We will do some work on our project and then we will go to the cinema. Project ལབ་དུས་ཙམ་པ་ལ་ལས་འཆར་ག་རེ་ཡིན་ན་ད་འགྲིག་གི་རེད་བ། སོ་སོ་ལས་འཆར་ག་རེ་ཡོད་པ་ན། བྱས་ཙང་ང་ཚོ་ལས་འཆར་གྱི་ཐོག་ལ་ངས་དང་པོ་ལས་ཀ་ཏོག་ཙམ་ཅིག་བྱེད། དེ་ནས་ང་ཚོ་བརྙན་ལྟ་ག་འགྲོ་ཟེར། གློག་བརྙན་ལྟ་ག་གློག་བརྙན་ལྟ་ས་དེ་ལ་འགྲོ་ཟེར། Cinema ལབ་དུས་ཙམ་པ་ལ་གློག་བརྙན་ཁང་གོ་དགོས་ར། ད་དེ་ལ་cinema གི་མཉམ་དུ་ག་དུས་ན་the ལབ་ཡ་གི་ཚིག་དེ་ཡོང་དགོས་ར། ད་article དབྱིན་ཇིའི་ནང་ལ། སྤྱིར་བཏང་article དེ་སྐྱ་སེང་པོ་ཞུ་ཡོད་ར། ད་ཡིན་ན་article ཡང་སྐབས་མང་པོ་ཅིག་ལ་སྟབས་བདེ་བོ་ཁོ་རང་རྦད་དེ་བློ་འགྱུར་ཤེས་ན་འགྲིག་པ། དཔེར་ན་cinema ཡིན་ན་ག་དུས་ན་article འདི་the དེ་ཡོང་དགོས་ར། དེ་ཆགས་སོང་། དེ་ནས་ལྷག་པར་དུ་འདི་ལ་article ཅིག་སླེབས་སོང་། Do the ironing ཟེར་ཡ་འདྲ་བོ་དང་། Do the shopping ཟེར་ཡ་འདྲ་བོ་དང་ཅིག Do the washing འདི་སྐབས་སུ་ག་དུས་ན་ཡང་the དེ་སླེབས་དགོས། དབྱིན་ཇི་གི་ནང་ལ་the ཡོང་སྟངས་ཅིག་ཡོད་རེད་བ། ནམ་རྒྱུན་དེ་བྱས། དེ་ནས་དེ་རིང་ང་ཚོ་གི་སློབ་ཚན་འདི་ཚར་བ་ཡིན། ཨ་ནི་མ་འོངས་པ་ལ་འདི་དང་འདི་ལྟ་བུའི་སློབ་ཚན་གསན་གཟིགས་གནང་འདོད་པ་ཡིན་ན། རྣམ་པ་ཚོ་ངེད་ཀྱི་channel འདི་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།